ཨོ། རྣམ་པ་ལྷན་རྒྱས། དེ་གི་ངའི་གཏམ་རྒྱུད་ལ་ཉན་མཁན་ཚོ་སྙིང་རྟགས་དམར་པོ་རེད། ད་དཀྲིག་དཀྲིག་རེད། ཐེབས་གི་འདྲེ་བརྩམས་ཆོས་ལ་ཁག་གནང་གི་འདུག་རྒྱུ་བཀའ་དྲིན་སྐུ་དྲིན་ཆེ། ཨོ་ཡ། དེ་གི་ད་མོ་ད་དེ་གི་ཞ་ཡི་གཉིས་ཀ་མོ་ཁྱེར་ཏེ་ཁྱེར་ཏེ་ཟེར་གོ་ནི་ཁྱེར་རེ་དེ་གི་ད་ཁོང་བཟའ་གཉིས་ཀ་ད་ཡ་ར་དེ་གི་ད་ཡེ་ཐོན་ནོ་ཟེར། ཡེ་ཐོན་ནོ་དེ་ན་ད་ཉི་མ་གཅིག་གཉིས་ཙམ་ད་དེ་གི་ད་མོ་རྫི། ད་ཁྱེར་གི་སོང་ཚེ་ཁྱེར་གི་སོང་དེ་གི་ད་ཧར་གི་ན་ཁྱེར་གི་ཧར་གི་ན་ཧ་མ་ཆ་ག་ཤོད། དེ་ན་དེ་གི་ད་ཞ་ཡི་ཟིག་ཁོང་གཉིས་ཀྱིས་ད་ཅིག་གི་དེ་མོ་ཞ་ཡི་ཚེ་ཐོག་སུ་ཅིག་ད་བཞིན་གོ་གི་དེ་གི་ཁོང་གཉིས་ཀྱིས་བུ་སྐལ་མ་ཟེར་གོ་འདྲ་བུ་སྐལ་དེ་གསོ་བཞག་དེ་རྫུས་དེ་ཅི་སོང་ད་ཁྱེར་གི་སོང་ཤོད་མ་གཏོགས་ད་མོ་བཤད་མི་ཧོད་གང་ལྟར་དེ་གི་ཁྱེར་གི་ཤོད་མ་གཏོགས་ད་ཁྱེད་རང་གོ་ནི་རེད་རིག་ནི་རེད། དེ་ན་དེ་གི་ད་དེ་ཁྱེར་གི་ཤོད་ཐུབ་ཚེ། ད་ལྟ་འོ་ཡ་ཟིག་ཟེར་ད་ཁོང་རྒད་པོ་འོ་ཡ་ཟེར་དེ་ཟེར་དེ་ཅི་སོང་ད་མི་རྒན། ད་མོ་དེ་གི་ཡིན་ད་མིན་ད་གསོར་གོ་ཟེར་གི་དེ་གི་ད་ཁྱེར་གི་ད་མོ་ཚོང་བ་ཟེར་གོ་ན་ཆག་ག་དེ་གི་མོ་དེ་གི་གསོར་གོ་ཟེར་གི་དེ་གཉིས་དེ་གི་ཞ་ཡི་གཉིས་འོ་ར་ཧིན་གོ་ནི་གཉིས་དེ་གི་ཁོང་གཉིས་གསོ་བཞག་དེར་རྫུས་ད་ཆོག་ཏུ་སྟབས་ཅིག་ཏུ་ཁྱེར་སོང་དེ་ཡ་ར་ད་ཀིར་གེ་ར་འོ་ཡ་ཟེར་དེ་གི་ད་བ་ད་ཟེར་སོང་ཡེ་སོང་ད་བཤད་ཆག་སུ་བཤད་དེ་དེ་ཉི་མ་གཅིག་གཉིས་ཟིག་གི་ད་དེ་གི་ད་དེ་སང་གི་དེ་གི་ཨ་མ་ད་ཨ་ཆེ་གཉིས་ཀ་ད་ཐོན་ད་ཟེར། ད་ཁོང་གཉིས་དེ་གི་འཛོང་ཐལ་ཟེར། ད་ཨ་ཅེ་ལི་ད་ཁོང་ར་ཁོ་ར་འཛོང་ཐལ་ཟེར་ཟེར། ད་དེ་ཨ་མ་ར་ཨ་ཆེ་གཉིས་ཐོན་ནས་ད་ཁྱེད་གཉིས་ཀ་འདི་མོ་གཉིས་འདྲ་མི་དགོས་ཀྱི་ལས་བཅོལ་ནས་ཁྱེད་གཉིས་ཀྱི་རང་མགོ་ཐོན་གི་མེད་ནི་གཉིས་གི། ད་འདི་ན་དེ་གི་ད་དེ་གི་ད་ཅིག་ཆི་ཟེར་གོ་ནོ་རོ། རང་གི་འཁོར་བ་སྐྱོང་ཐུབ་གི་མེད་ནི་གཉིས་དེ་གི་ད་རང་ཞ་ཡི་བུ་སྐལ་སོགས་སུ་ཁྱེད་གཉིས་འདི་མོ་ལོ་ཆུང་གཉིས་ད་རང་ཞ་ཡི་ཡོད་ནི་རེད། ཁྱེད་གཉིས་དེ་གི་ཞ་ཡི་གསོ་ཡི་དེ་ཡོད་དེ་ཁྱེར་སོང་ཟེར་གི། དེ་ཅིག་ར་ད་མོ་རྫི་ད་དེ་གི་ཞ་ཡི་གཉིས་ཤ་ར་ཡིན་ཁོ་གི་མོ་ར་དེ་གི་སྙིང་རྗེ་ཡི་དེ་ཁྱེར་སོང་ད་མོ་གསོ་བཞག་ཁོང་གཉིས་ཀ་ཆེ་རུང་ད་རང་ཞ་ཡི་འདྲ་འདྲ་མེད་གི། དེ་གི་མོ་གསོ་ནི་ཡིན་སྟབས་ཟེར་ར་ད་ཅང་ཆེ་པོ་ཟིན་དེ་གི་སྙིང་རྗེ་དེ་གི་ཨ་ག་མི་འཛིན་གི་ཟེར། ཨ་ཆེ་ར་དེ་གི་ད་དེ་སང་ཨ་མ་གཉིས་ཨ་ག་མི་འཛིན་གི། དེ་ཡི་གི་ཁྱེར་སོང་ད། ད་ཁྱེད་གཉིས་ཀ་དེ་གི་རང་མགོ་ཐོན་གི་མེད་ནི་ཐག་ད་ཞ་ཡི་གཉིས་གསོ་རྒྱུ་དེ་ད་བ་ནི་མ་རེད། ཁྱེད་གཉིས་ནི་རི་ཁེ་རེ་འདུག་བ་ནི་མ་རེད། ད་ཁྱོད་ཕྱིར་ར་དེ་གི་ད་ཁྱིམ་གདོང་འཇོག་ཁྱིམ་གདོང་དེ་མ་གཏོགས་ད་ཁྱེད་གཉིས་བ་ནི་མ་རེད་ཟེར། དེ་གི་ངོ་མ་ཅིག་ད་ཁོང་ཆོ་དེ་གི་ཕྱིར་ར་དེ་གི་ད་ཁྱིམ་ཚང་ཞིག་ཁྱིམ་གདོང་དུ་ཁྱེར་སོང་སེམས་ཅན་ཕྱིར་ར་དེ་ད་ཁོང་གི་རྒད་པོ་སོང་ད་རི་འགྲོ་གདོང་ཡི་དེ་ཡིན་ན་ཟེར། ཁྱིམ་གདོང་ཡི་དེ་ཡིན། ཁྱིམ་གདོང་ཡི་དེ་ཡིན་ན་ད་སྙིང་རྗེ་དེ་གི་ད་སང་ཨ་ཆེ་ར་དེ་ཨ་མ་གཉིས་ཀྱི་ར་ད་མོ་ཞ་ཡི་གཉིས་ཀ་ཅིག་ཉོ་གྲོང་འགྲོ་ཡེ་གི་མོ་ར་ཅང་ཆེ་པོ་ཉོར་ཤེས་ནི་མ་རེད། ད་མོ་རང་གི་ཅིག་འགན་འགྲོ་ཆེ་པོ་མོ་རང་གི་ཁུར་རེད། ད་ཞ་ཡི་གཉིས་ཀ་ཉོ་རེ་དེ་ཡིན་ན་ཞ་ཡི་གཉིས་ཀ་ངོ་མ་ན་རྒྱུ་ཁུ་རྒྱུ་མེད་ནི་དང་བའི་ཤི་གི་ཞ་ཡི་ཅིག་དཀར་པོ་སྙིང་རྗེ་སྐྱག་མོ་གཉིས་རེད་ཟེར། ད་ཅི་ལ་ཞི་མོ་གཉིས་ཀ་སྐྱག་མོ་སྙིང་རྗེ་གཉིས་རེད། ན་རྒྱུ་ར་ཅང་མེད་གི། དེ་ཡི་དེ་ཁྱེར་སོང་ད་ཁོང་ཆོ་ཁྱིམ་ཚང་གཅིག་འགྲོ་ཡི་དེ་ཡི་བསྡད་ནི། དེ་ཡི་བསྡད་གི་བསྡད་གི་ད་དེ་རེད། དེ་གི་ལོ་གཉིས། ད་ལོ་གཉིས་འདྲ་ཟིག་འགོར་སོང་། ལོ་གཉིས་འདྲ་ཟིག་འགོར་དེ་ཡི་དུས་ད། ད་མོ་ར་ངོ་མ་ཅིག་ད་འབྲོག་ལས་གི་ལས་ཀ་འདྲ་འདྲ་ད་ཅིག་དེ་མོ་དེ་ཁ་ཚང་མོ་དཔེ་མེད་འདྲ་འདྲ་བ་གི་དུས་ན་ད་སྡེ་སང་གི་ར་མོ་ཅིག་མནའ་མ་ཟིག་གི་ས་བཞག་དེ་ཡི་གི་ཅིག་ཉོར་ཅིག་དེ་ཡིན་ན་ད་མོ་ངོ་མ་ད་ཞ་ཡི་གཉིས་ཀ་ཉོ་རེ་ཤི་རེ་གི་རེ་ཡི་དེ་ཡི་བསྡད་ནི། དེ་ཡི་བསྡད་ན་ད་ཁོང་གི་ཉག་ཟེར་བ་ཉ་ར་ད་འགྲིག་ཡིན་ཐ་ནི་དེ་ཡི་བསྡད་ཁྱེར་སོང་ད་ཚོད་རྩོད་པ་འདྲ་འདྲ་དེ་ཆེ་བོ་དེ་གི་སྔན་ཆད་གི་དོན་དག་དེ་མོ་གི་ད་དེ་གི་ད་ཞིག་བཤད་ཀྱི་འདྲ་འདྲ་ཆེ་བོ་ད་དེ་ཡི་བསྡད་ཁྱེར་སོང་བཟའ་ཚང་ཡི་བསྡད་ན་ད་དེ་ཞ་ཡི་དེ་ལོ་གཉིས་བུད་ནི་ལོ་ད། ད་ས་ཆ་དེ་ཅིག་ཤོར་འགྲོ་དེ་ཞ་ཡི་དེ་ནུ་སྟོན་ལོང་བསྡད་ཁྱེར་སོང་ད་སྟོན་མོ་འདྲ་འདྲ་འཇག་ནི་ནུ་སྟོན་འཇག་ནི་དེ་མོ་ཟིག་རེད། དེ་ནས་ད་དེ་ཞ་ཡི་ནུ་སྟོན་འཇག་དགོས་མི་དགོས་དེ་ནུ་སྟོན་འཇག་གི་ཡིན་མིན་ད་དེ་མོ་དེ་བཤད་གོ་གི། ད་འཇག་དགོས་འདྲེ་དེ་མོ་ཟེར་བ་གི། ད་འཇག་གི་དེ་གི་ནུ་སྟོན་ཟེར་གོ་ན་ད་ཅིག་སྐྱིད་པོ་ཡིན། ནུ་སྟོན་འདྲེ་འཇག་གི་ནུ་སྐྱ་བང་ནུ་སྟོན་འཇག་གི་ཐག་བཞག་དེ་ཉིན་ཚེ་ཁོང་གི་རྒད་པོ་ཟེར་དེ་གི་ད་མོ་ཟེར་དེ་ཅི་སོང་ཡི། ད་ཞ་ཡི་གཉིས་མ་རྒན་ཅན་གོ་ད་སྔན་ཆད་དེ་གི་ད་དེ་གི་ཞ་ཡི་གཉིས་མ་ངོ་མ་བོ། དེའི་དེ་གི་ད་དེ་གི་ད་མོ་ཞ་ཡི་གཉིས་ནུ་སྟོན་གི་ཉི་མ་ཞིག་ཡོང་ན་ཨེ་ཆོག་དེ་གི་ཞ་ཡི་གཉིས་ཞིག་བལྟས་ན་ཨེ་ཆོག་དེ་ཟེར་གི་ཟིག་དེ་གི་ད་མོ་མི་ཆོག་མི་ཆོག་དེ་མི་ཆི་ཟེར་ད་དེ་དེ་གི་ཁྱེད་གཉིས་ཀྱི་ང་ན་གསད་གོ་ནི་མི་ཞ་ཡི་དེ་གི་མི་དགོས་ཟེར་བ་ནི་ད་དེ་གཉིས་ཆི་ཟེར་ད་ལྟ་ན་མི་ཆོག་ཅི་ཡོང་ནི་མི་ལྟ་མི་ཆོག་དེ་ཟེར། དེ་ཟེར་ར་ད་ཉི་མ་གཅིག་གཉིས་ཟིག་ཡང་མོ་འདང་བརྒྱབ་བསམ་བློ་བཏང་ན་ལ་ངོ་མ་ད་ཞ་ཡི་གཉིས་ཀྱི་མ་ངོ་མ་བོ་རུ་མཛར་གི་བཞག་ཅེ་དེ་གི་ད་དེ་གི་ད་ཅེ་ཁག་ཁུར་ནས་དྲིན་ཆེན་གི་མ་རེད། ད་འདི་ཅིག་བལྟས་བཏང་ན་སོ་ཅང་ད་དྲག་གི་ཁྱེར་དྲག་གི་སྟོར་བསམ་དུ་ཁྱེར་སོང་ད་མོ། ད་དེ་ན་ཁྱེར་གི་ས་ད་ཅིག་ད་ནས་ཡོང་ན་ཡང་ཁ་ཞིག་ར་ཤོག་ཏུ་ཟེར་ར་ད། ད་ཁྱོད་ཁ་དྲོ་བཀྲ་ཤིས་དེ་ན་ད་ཁུ་དེ་གི་སློབ་གྲྭ་མ་ཟིན་ཁ་ཡི་དེ་གི་ད་གནས་སྟོན་གི་ཉི་མ་ཁུ་དེ་གི་ཁྱེར་ཡོང་དུ་ཟེར་གི་ད་ཁྱེར་གི་ས་དུ་ཟེར་དུ་ཁྱེར་སོང་དེ། དེ་ན་ད་ནུ་སྟོན་དེ་ནུ་སྟོན་ཟེར་གོ་ནི་ར་ད་གི་ཞ་ཡི་ནུ་སྐྱ་ལོང་དུ་ཁྱེར་སོང་ནུ་སྟོན་གི་ཉི་མ་ད་ད་ཁུར་གི་སང་དུ་ཁྱེར་སོང་ད་ཁུར་གི་དགའ་རོགས་མ་དེ་གི་ད་ཞ་ཡི་གཉིས་ཀའི་མ་རྒན་དུ་ཁྱེར་དུ་ཐོན་ད་ཐོན་ན་ད་ཞི་མོ་དེ་ར་ཅིག་ཞ་ཡི་གཉིས་ཀ་ཅིག་གོན་གྱི་རེད། ད་ད་ཅིག་དུ་མོ་དེ་རེ་ཉོས། དེ་མི་ཚད་གི་མོ་ར་ཅིག་ཉོས། དེ་ཡི་ཐོན་ད། དེ་ཡི་ཐོན་ད་དེ་ན། ད་ཐོན་ནི་དེ་ཡི་དུ་ཅི་སོང་ཞ་ཉེ་སོ་ཅིག་དེ་ཡི་དུ་གི་ཞ་ཉེ་གོན་པ་རེ་གོན་ནི་ཅིག་གོན་གྱི་རེ་ཉོ་གི་དེ་ཡི་དུ་ཅི་སོང་བསྡད། བསྡད་ཐ་ར་ད་མོ་ཅིག་ཚིག་ག་ལོ་བལྟས་ན་ཅིག་དེ་གཉིས་ཀ་ད་རུང་ཡིན་པའི་ ད་འདི་གཉིས་ཀའི་ཅིག་འབྲེལ་བ་ནི་ལོ་ཡོད་ཁ། འདི་གཉིས་ཀ་ད་ཅིག་རང་ཤེས་སུ་མ་ར་བསམ་གྱི་ཙི་རེད་ཟེར། ནམ་རྒྱུན་དེ་གི་ཧར་ཅིག་ཚིག་ཀ་འགྲོ་བལྟས་ན་ད་ཤེས་གི་ཅིག་མཚམས་རེ་ནས་ཅིག་ཞི་ལི་དེ། ད་མོ་རྒད་པོ་ཡིན་ན་ཞི་མོ་དེ་ཅིག་བཤད་གོ་ནི་རེད། ཞི་མོ་དེ་ཅིག་ངོ་ལྟ་བོ་ནི་རེད། ཞི་མོ་རེད་ནི་རེད། ད་དེ་ཞི་ལི་དེ་སོབ་ཟ་ཡིན་གོ་ནི་རེད། དེ་ཅིག་བཤད་གོ་ནི་རེད། དེ་མོ་ཡེད་གི་འདུག་ད་དེ་གི་མོ་འདང་རྒྱག་ལ་ད་དེ་མོ་ཡེད་རྒྱུ་མ་རེད། མོ་འདི་གཉིས་འདི་མོ་ཧན་ཙི་དག་ད་འདི་གཉིས་ཀ་ཆི་ཟེར་གོ་འགྲོ། བར་ན་དེ་མོ་གི་ད་དོན་དག་ཆེ་པོ་ཟིག་དེ་མོ་འདི་མོ་གི་རོགས་དོན་ཟིག་བྱུང་། ད་འབྲེལ་བ་མི་ཡེད་ཀྱི་ནི་མིན་ན་ད་འབྲེལ་བ་དེ་མི་ཡེད་པ་དེ་བསམ། དེ་བསམ་མ་ར་ད་གང་ལྟར་དེ་གི་ད་དེ་གི་ཅིག་མོ་ཅིག་སེམས་དེ་མོ་གི་ད་དེ་གི་བདེ་མོ་ཟིག་གི་ལོག་མ་ཐལ་ཟེར། ཉི་མ་དེ་ད་ཅིག་བདེ་མོ་ཟིག་གི་ལོག་མ་ཐལ། དེ་ཡི་ད་ཁྱེར་ཐང་ད་སྟོན་མོ་འགྲོ་གི་དེ་ཡི་ཕྱི་ཉིན་ཟེར་གོ་ན་ད་དེ་དེ་གི་ད་ཡང་ཁུར་གི་དེ་གི་ད་ཞི་མོ་དེ་སྐྱ་ཡི་ཞ་ཡི་གཉིས་མ་རྒན་ངོ་མ་བོ་དེ་ཧ་ར་སྐྱ་ཡི་བུད། སྐྱ་ཡི་བུད་ཐ་ར་ད་ནུབ་མོ་དེ་ར་མ་ཐོན་ཐལ་ཟེར། ཕྱིར་ར་མ་ཐོན་ཐལ། མ་ཐོན་ན་དེ་གི་ད་མོ་ཕྱིར་ན་ཅིག་བཞེས་དེ་འོན་མ་ར་ཕྱི་ཉིན་ད་ཀིར་གི་ལི་ད་ཟ་རོ་ཁྱོད་ཅིག་ཡོང་ཅིག་ཁྱེད་གཉིས་ཅིག་འབྲེལ་བ་འདྲ་ཡེད་གོ་མིན་ན་ཁྱོད་སུ་ར་མི་ཡོང་ཨ། དེ་མོ་ཟིག་བཤད་ད་ར་ད་མིན་ཁོ་ཅིག་ཡང་སློབ་གྲོགས་ཆ་རེ་ཐུག་ཚུལ་ཆང་འཐུང་བཞག་ཚུལ་ཅིག་བསྡད་ཅག་ཚུལ་ད་དེ་གི་ཆི་ཟེར་གོ་འགྲོ་གསར་སྐྱེས་མང་པོ་ཟིག་དེ་ཡི་ད་དེ་གི་ད་མོ་ར་ཅང་མ་བཤད་དེ་བསྡད། དེ་ཡི་ད་ཁོང་ཆོ་དེ་གི་ད་དེ་གི་ད་བཟའ་ཚང་ཡི་ཞ་ཡི་གཉིས་ར་ངོ་མས་དེ་གི་ཡ་ར་ཅིག་ལག་འགྲོ་ཁྱེད་གི་ཅིག་རྩེ་བརྒལ་སོ་དོ་ད་འགྱོ་ར་ཅིག་འགྱོ་སོ་དོ་འདྲི་མོ་ད་ལོ་གཉིས་བར་ད་སོ་ཅིག་འགྱོ་ར་དོ་ནར་དེ་ཡི་ད་ཁྱེར་སོང་ད་ཧ་མ་དེ་ཡི་ཁུ་དེ་གི་ད་རྒད་པོ་གི་ཧ་མ་གཉིས་ར་དེ་ཆི་གི་ར་ད་ཞ་ཡི་གཉིས་ཀ་ཞིག་གི་སྐྱེས་ནས་དམར་ནས་དེ་མོ་ཟིན་དེ་གི་ཁོང་ཆོ་དེ་རང་གི་དེ་གི་ད་མོ་ཡིན་ན་རང་གི་ཤ་ལས་ཆད་པའི་བུ་ཕྲུག་ཟིག་ཨ་ན་མ་ན་ཟིག་ཉོ་རེ་དེ་ཡིན་ནར། འོ་ཡ་ད་དེ་ཡི་བསྡད་ནི་དེ་ཡི་བསྡད་ན་ད་ཁོང་གི་རྒད་པོ་ད་མོའི་རྒད་པོ་དེ་ན་ཡང་དེ་གི་ད་ཅིག་འགྱོ་གི་ཇེ་མང་ཇེ་མང་ད་ཅིག་སུ་ར་མི་ཡོང་གི་ཇེ་མང་ཇེ་མང་ཟེར་གོ་འདྲ། ད་ཧ་རེ་ཡིར་ཚོ་ན་ད་དེ་ད་ཧ་བུ་ཚོ་ན་ཉི་མ་གཅིག་རེ་གཉིས་རེ་མི་ཐོན་གྱི་ནི་འདྲ་དེ་མོ་ཡེད་གི་འདུག་དེ་ན་ཉིན་ཚིག་ཟིག་ག་དེ་གི་ད་ཁོང་གི་ད་དེ་ཨ་མྱེས་ཟེར་གོ་ན་ཁོང་གི་རྒད་པོའི་ཧར་རྒན་འདྲ་གཉིས་ཀས་ཅིག་ཁ་ཟིག་དེ་གི་ཅིག་བཤད་གོ་གི་ར། ད་ཁོང་གིས་ཅིག་ས་ཟིག་ལ་ནི་ཅི་ནི་ཅིག་ཟེར་ན་ད་དེ་གི་དོམ་ཟིག་ལེན་རྒྱུ་ཟེར། ད་དོམ་ཟིག་འཇིག་ཁ་ཟིག་ལེན་རྒྱུ་གོ་གི། དེ་ན་ད་ཞི་ལི་དེ་ཁྱོད་དོམ་ལེན་གི་སོང་། དེ་དེ་གི་ད་བྱིན་གྱི་ཡོད་ཁྱོད་དེ་གི་ལེན་གི་སོང་ཟེར། དེ་ཅི་སོང་ད་ཁོང་གི་རྒད་པོ་དེ་དེ་གི་དོམ་ལེན་གི་བུད་ད་ཟེར། ད་ཅིག་སྒོར་མོ་ཟིག་འཇིག་ཁ་ཟིག་ལེན་རྒྱུ་གོ་གི། དེ་ཟ་བུད་ད། དེ་ཟ་བུད་ད་ར་ད་ཉི་མ་ཟིག་ལྔ་དྲུག་དྲུག་བདུན་ཟིག་ག་ད་མ་ཐོན་ད་ཟེར། ཉི་མ་ཟིག་ལྔ་དྲུག་དྲུག་བདུན་ཟིག་མ་ཐོན་ད། མ་ཐོན་དུས་དེ་གི་ད་ཁོང་གི་དེ་གི་ཨ་མྱེས་ཟེར་གོ་ན་ད་དེ་ད་དེ་གི་ད་ཞི་ལི་ཟ་བུད་ད་འདི་ཆེ་ནོ་ད་ཡོང་གི་མེད་ད། ད་དེ་དོམ་དེ་གི་བྱིན་གྱི་ཡོང་རེད་ད་ཆི་ཟིག་འདྲ་ཟེར། དེ་ཅི་སོང་བུད་ད་ར་ད་དེ་དོམ་ལེན་ས་སང་གི་ཟེར་ར་སོང་དེ་དེ་འོ་དོམ་དེ་གི་ད་དེ་གི་ད་དེ་ལེན་ནས་ཡོང་ནས་ཉི་མ་གི་ན་སྒོར་མོ་བྱིན་ནས་ཞི་ལི་ལག་བཞག་དེ་གི་ཞི་ལི་བུད་ད་དེ་ཟེར་ཟེར། ད་ཞི་ལི་ཡང་གར་སོང་ད་སོང་ད་ཁོ་རྒད་པོ་དེ་གར་སོང་ད་སོང་མ་གོ་ད། མ་གོ་ཟེར། ད་དེ་གང་བུད་སོང་ནས་ན་དེ་ཟེར་དེ་གི་ད་དེ་གི་ད་ཁོང་གི་ཨ་མྱེས་ཟེར་གོ་ན་ད་ཡར་ཐོན་ད་ར་ཁོང་གི་རྒད་པོ་མེད་གི་ཟེར། མ་ཐོན་ཟེར། དོམ་ནི་བླངས་བཞག་ཟེར། ད་འདི་ཆི་ཟིག་འགྲོ་དེ་ཟེར་བཞག་དེ་ཉི་མ་ཟིག་གཉིས་འདྲ་ཟིག་ད་མ་འགོར་ཡ། དེ་མོ་ཟིག་གི་སྣེ་ནས་ད་མོ་དེ་གི་ནོར་རྫ་འགྱོ་གི་ནོར་ཡ་ར་དེ་གི་སྐོར་རི་ནོར་ཡ་ར་དེ་དེ་ཡིན་གི་ཡོད་དྲ། ད་སྐྱ་མྱི་ཆ་ཙིག་ཐོན་ད་ཟེར། སྐྱ་མྱི་ཆ་ཙིག་ཐོན་ད་དེ་གི་མོ་ཟིག་ར་ཐོན་ད་ཅི་སོང་ཨ་རོ་དེ་གི་ད་ཡ་དེ་ཁོང་གི་རི་གི་མྱིང་སོང་ཡི་དེ་དེ་ད་མོ་རྒད་པོ་ཧར་རྒན་གི་མྱིང་གི་སོང་ད་སོང་དེ་གི་ད་ཡ་ཐ་སོང་རེད་ཨ་ད་སོང་ཨ་རེད་ད་ཟེར་ཟེར། དེ་མོ་ཟེར་རེད་ཡ་ཐ་སོང་རེད་ད་ཟེར་ར། དེ་གི་རྒད་པོ་དེ་ཁྱིམ་ན་ཨེ་ཡོད་གི་ད་ཟེར་ཟེར། མོ་ཡོད་གི་ཨ་མྱེས་ཁྱིམ་ན་ཡོད་གི་ད་ཟེར་ར། ད་དེ་ནང་གི་གཅིག་གིས་ཟེར། ཨ་རོ་ཁྱོད་ད་སང་གི་མནའ་མ་ཡིན་ནི་མིན་ན་ད་ཟེར། ད་མོ་ཟེར་ཡིན་མོ་ད་སང་གི་མནའ་མ་ཡིན་ད་ཟེར། ཨོ་ལེ་ཁྱོད་ད་མནའ་ཡ་ཐུ་འདི་མནའ་མ་ཐུ་མོ་རེད་མོ་ད་ཟེར་ཟེར། ད་གི་མོ་སེམས་ཙ་ད་ཆི་ཟེར་འགྲོ་ད་མནའ་མ་ཐུ་མོ་རེད་ད་ཁོ། ད་ཁོང་ཆོ་ད་གི་ཧར་ངོ་ཧར་མི་ཤེས་ཚུར་ངོ་ཚུར་མི་ཤེས་གི། ད་མོ་ཅིག་ཚིག་ཟིན་འདྲ་ཟེར་སྐྱེ་དེ་དེ་ཡི་ད་ཅི་སོང་ད་ཡར་བ་ད་ད་མོ་ར་ནོར་དེ་དེ་ཡར་ཡོང་ར་ཁོང་གི་ཧར་དེ་ཨ་མྱེས་དེ་འབོད་གོ་གི། འབོད་དེ་དེ་ཡི་ད་ཅི་སོང་ད་ཡར་ཅིག་ཁྱིམ་མ་ཤོག་ད་ཟེར་གི་ར། ཁྱིམ་མ་མི་ཡོང་ཁྱོད་མ་ར་ཤོག་ད་ཟེར་གི་ཟེར། ད་ཁུར་ཆོ་དེ་འགབ་ཟེར་ན། ད་ཅིག་བཤད་གོ་གི་ཟེར། ད་བཤད་གོ་གི་ར་དེ་གི་ད་དེ་གི་ད་འདི་ཡི་ད་ཅི་སོང་ད་ཅིག་ག་ཁྱེད་ཀྱི་ཞི་ལི་དེ་གི་ད་ཁོང་གི་མནའ་མ་ཁྱེར་སོང་ཨ་ཟེར། ད་ཅི་སོང་ད་བཤད་ཙི་ཟེར། འོ་ཡ་ཁྱེད་ཀྱི་ཞི་ལི་དེ་གི་ཁོང་གི་མནའ་མ་ཁྱེར་སོང་ཨ། ད་ཁྱེད་ཆ་ཅིག་ཕྱི་ནང་ནང་སྤྲུལ་དེ་ད་ཅི་སོང་ད་ཁོང་གི་དེ་གི་མནའ་མ། ད་ཁོང་གི་རྒན་མོ་ཁྱེར་སོང་དེ་ནང་གི་གཅིག་གི་ད་ཁོའི་རྒན་མོ་དེ་ཁོ་ཁྱེར་སོང་ཟེར། ད་ཧར་ཅིག་དེ་གོ་གི། དེ་དུས་ད་ཁོང་གི་དེ་གི་ཨ་མྱེས་གི་ཟག་ལ་ད་ཆི་ཡིན་ད་དཔེ་དེ་མ་རེད། དེ་མོ་ཟིག་དཔེ་དྲི་ནི་མ་རེད། ཁོང་གི་དེ་གི་ད་དེ་གི་ཞི་ལི་སོ་དེ་གི་རྒན་མོ་ཡོད་ནི་མི་ཚིག་གི། ད་ཤུ་ཐུག་གི་ད་ཡོད་ཞ་ཡི་སོ་གཉིས་རེ་ཡོད། དེ་ན་དེ་གི་ད་དེ་གི་ད་དེ་ཁྱེད་ཀྱི་མནའ་མ་དེ་ད་མནའ་མ་དེ་དཔེ་ན་དེ་དེ་གི་ཁྱེད་དེ་མི་འགྱོ་བ་དེ་དཔེ་དྲི་ནི་མ་རེད་ད་ཟེར། ད་ཨེ་འགྱོ་མི་འགྱོ་ད་དེ་གི་ད་དེ་གི་ད་ཁྱེད་ཆོ་ཤེས་ནི་རེད། ཁྱེད་ཀྱི་རྒན་མོ་དེ་གི་ད་མནའ་མ་གི་ར་ཤེས་ཡོད་མོ་གོ་ཡོད་མོ། ཁྱེད་ཆོ་ད་ཕྱི་ནང་ནང་སྤྲུལ་དེ་ཁྱེད་ཀྱི་དེ་གི་སོ་ཅིག་ཞ་ཡི་གཉིས་ཀ་སུའི་ཞ་ཡི་ཡིན་ཨེ་ཤེས། དེ་ཟེར་ཟེར། དེ་ཅི་དེ་ཁོང་གི་ཨ་མྱེས་དེ་ཞ་ཡི་ཁོང་གི་དེ་གི་ད་དེ་གི་ད་མནའ་མ་ར་ཞི་ལི་གཉིས་ཞ་ཡི་དེ་ཡིན་ཟེར། ད་ཁྱེད་ཀྱི་དེ་གི་མནའ་མ་ར་ཞ་ཡི་གཉིས་ཞ་ཡི་ཡིན་ནི་ཡིན། དེ་ཡིན་ནི་མ་རེད་ཟེར། ད་དེ་ད་དེ་གི་ད་ཁྱེད་ཀྱི་མནའ་མ་དྲིས་ར་ཤེས་ནི་རེད། དེ་དེ་གི་ད་དེ་གི་ཁྱེད་ཀྱི་མིན་ཚུལ་མིན་རུག་ད་དེ་ལོ་རྒྱུས་རྒྱུ་མཚན་ཆ་བཤད་དོ་ཟེར། དེ་ཡི་བཤད་དུས་དེ་གི་ད་དེ་གི་ད་ཨ་མྱེས་གི་ར་ད་མོ་འབོད་དེ་གི་ཟེར། ཁྱོད་འདི་ཤོག་ཟེར། ད་མོ་སོང་དེ་ཡི་དེ། ད་དེ་གི་སོང་གི་ར་ད་བཤད་གོ་རྒྱུ་ནང་བཞིན་ནི་དེ་ཅི་སོང་ད་ཅི་ཆ་དེ་གི་ད་དེ་གི་ད་ངོ་མི་ཅན་གི་ཕྱི་ནང་གཉིས་ཀ་ད་ཁ་དེ་གི་ཁོང་གི་ད་དེ་གི་ད་ ད་མ་མ་དེ་གི་ཞ་ཡི་ཡོད། ཞ་ཡི་དེ་གི་ཚེ་ཐོ་བཟོ་ནོ་ཁྱེད་གི་སུ་དེ་བཞུགས་ནས་ད་དེ་རེད། ད་ཁྱེད་གི་ཞི་ལི་ར་དེ་གི་ད་དེ་གི་ད་ཁོང་གི་མ་མ་གཉིས་ཀ་བྲོས་སོང་ཟིག་དེ་གི་ཁྱེད་གི་ཞི་ལི་ཁྱེར་སོང་ཟིག་དེ་ཟེར་ད་ཁྱེར་སོང་། ད་ཞ་ཡི་དེ་གི་ཟེར། དེ་ན་ད་ཞ་ཡི་གཉིས་ཀ་ར་དེ་གི་ད་དེ་གི་ད་ཅིག་ད་ཁྱེད་ཀྱི་ད་དེ་གི་ཞི་ལི་དེ་གི་ཞ་ཡི་ངོ་མ་ཡིན་ཚུལ། ཁོང་གི་དེ་གི་ད་དེ་གི་ཞ་ཡི་གཉིས་མེད་གི་ཡིན་ན། ད་ཁོང་གི་མ་མ་ཡིན་ཚུལ། འོ་ད་འདི་ཆོ་ཁ་ཚང་ད་གཅིག་གཅིག་གཉིས་གཉིས་གསུམ་གསུམ་བཞི་བཞི་ཡེ་དེ་ཁྱེར་སོང་། ད་བཤད་དེ། ད་དེ་གི་ད་ཁོང་གི་ཨ་མྱེས་གི་ད་དེ་མོ་ཟིག་སོ་ཨེ་ཡིན་ན་མི་སྲིད་པ་དེ་ན། ད་ཞ་ཡི་གཉིས་ཀ་ན་ངོ་མ་འདི་གཉིས་ཀས་ཅིག་བར་ཀ་བ་ཟེར་གོ་ན་དེ་ཡག་སུ་ནོ་སོ་བདེན་པར་ཡིན་མ་གཏོགས། ད་དེ་ཅིག་དེ་མོ་ཟིག་ཨེ་ཡིན་ན་དེ་བཟོས་དེ་ད་ཁྱེད་ཀྱི་མ་མ་ཁྲིད་དུ་ཟིག་ཟེར། ད་ཅི་ད་མོ་ད་ངོ་མས་ཅང་བྱས་ན་ད་སང་བཤད་ཀྱི་མེད་གི། ད་ཁོང་གི་རྒད་པོ་ར་དེ་གི་ད་དེ་གི་ད་གཉེར་ཁ་ར་ཡང་དེ་གི་ལས་རྒྱུ་འབྲས་མ་བརྩིས་དེ་གི་ད་ངོ་མས་ཅང་གི་འདི་ཡི་ཁྱེད་དུ་བྲོས་སོང་ཟེར། དེ་ཡིན་ན་ར་ད་མོ་ཅང་གསང་དགོས་དོན་ཅང་མེད་གི། དེ་གི་ད་མོ་དྲང་མོ་ཡི་བཤད་ནས་འདི་ཟེར། དེ་ནས་ན་ད་དེ་གི་ད་དེ་གི་ད་མོ་རྒད་པོ་ར་ཁྱེད་གི་དེ་གི་ད་རྒན་མོ་ཟེར་གོ་ན་མནའ་མ་གཉེར་ཁ་འབྲེལ་བ་ཡོད་གི། ཡོད་ནི་མི་ཚད་གི་ཞ་ཡི་ཡོད་གི། ད་གཉེར་ཁའི་དེ་གི་ཞ་ཡི་འདི་གསོད་ཀྱི་གོ་གི། དེ་ཡིན་ན་དེ་གི་མོའི་མྱི་སྲོག་ཟེར་བསམ་དུ་ཁྱེར་སོང་། ཞ་ཡི་མོ་དེ་གི་མོའི་ཡི་ཧ་ཅིག་དྲག་གི་ཞིག་ར་མོའི་སྙོར་མཛེས་དེ་གི་ད་དེ་གི་ད་ཁིར་གཉིས་ར་ཕྱིན་ཆད་དེ་གི་འབྲེལ་བ་མེད་ཀྱི། དེ་ཡིབ་ཏུ་ཁྱེར་སོང་། ཁང་ཆེན་ཁ་ཐུག་ཅུ་ཡིབ་ཏུ་ཁྱེར་སོང་། ཞ་ཡི་མོ་གསོད་རྒྱུ་ཡི། གསོད་རྒྱུ་ཡི་ཡི་གེ་བྲིས་འཛུགས་ཅིག་བརྒྱབ་ནས་བཞུགས་ནས་ད་དེ་གི་ཞ་ཡི་ཚེ་ཐོ་སོགས་གི་ད་ཚེ་ཐོ་ཡོད་གྲངས་གི་དེ་གི་ད་དེ་གི་ད་མོ་གསོད་བཞག་ནི་རེད། ད་ཅིག་ག་བདེན་པར་ཅང་གོ་ཡིན། དེ་ན་ད་ཁོང་གི་རྒད་པོ་ར་ངོ་མས་ཅང་གི་ད་ལས་རྒྱུ་འབྲས་ཟིག་མེད་གི་མ་གཏོགས། ད་འདི་མི་བསྡད་ཀྱི་ཚང་ཡི། དོན་དག་འདི་མོ་གི་ད་དེ་གི་ཚབས་ཆེན་ཟིག་གི་ཐང་ཡིན་མོ་དེ་གི་རོགས་དེ་ནས་འདི་ཡིན་ན་ད་ཕྱིན་ཆད་ཡོང་དུ་གཉེར་གི་འབྲེལ་བ་ཡི། འདི་མི་ད་ཁྱེད་ཀྱི་རྒན་མོ་དེ་གི་ཁྱེད་དུ་བུད་སོང་ན་ར། ད་ཞ་ཡི་གཉེར་ཀ་ཡིན་ན་དེ་གི་མོ་འདི་མི་གསོད་ནི་ཡིན་ཚུལ་དེ་གི་བདེན་པར་ཡིན་ཚུལ་ད་ཁ་ཚང་དྲང་མོ་ཡི་བཤད་ད་ཟེར། དེ་ཡི་བཤད་དེ་ད་ཨ་མྱེས་གི་དེ་གི་ད་དེ་གི་ད་འདི། ཨ་མྱེས་དེ་གི་ད་མོ་ར་དེ་གི་ད་མཚང་གི་ཟེར། ཁྱོད་འདྲ་གི་ད་ལས་ཀྱི་མོ་ཁྱེད་ཅག་འདི་མོ་ཟིག་ཨ་བླ་མ་དཀོན་མཆོག་ད་འདི་ཆི་ཟེར་རྒྱུ་ཡིན། ད་དེ་ཟེར་དུ་ཁྱེར་སོང་། ད་མཛངས་ཡི་བཤད་དེ་ད་ཁིར་ཆོ་ཡ་དེ་གི་དོན་དག་འགྲོ་ཆི་ཟེར་བཤད་དོ་ནི་མི་ཤེས། ད་ཉིན་ཙི་ག་དེ་གི་ད་དེ་བཤད་དུ་ཅིག་མང་པོ་ཟིག་བཤད་གོ་གི། དེ་ནས་དེ་གི་ད་དེ་གི་ད་ཕྱིན་ཆད་ད་དེ་གི་ཡ་ར་ཁྱིམ་ཡོང་དུ་ཁྱེར་སོང་། ད་མོ་དེ་གི་ད་དེ་གི་ད། ད་མོ་ཁོང་གི་ཨ་མྱེས་ད་མོ་མཛངས་གི་ཟེར། ད་མཛངས་དུ་ཁྱེར་སོང་། དེ་ཡིན་ན། ད་དེ་གི་ད་དེ་ཁོང་གི་ཞི་ལི་ར་དེ་གི་ད་དེ་གི་མནའ་མ་དེ་ཁྱེད་དུ་བུད་སོང་ནས་ད་ཁྱོད་ཅང་འདུག་ས་ཟོན་མ་ཁྱོད་ཉན་ཐོ་ར་སོང་ནི་རེད། ད་ཐོ་ར་དགོ་ནི་རེད། དེ་ན་ཁྱེད་ཀྱིས་ད་དེ་གི་ད་དེ་གི་ད་ཕྱིར་ར་ཡེ་དོག་གོ་སོང་ཟིག་ཟེར། འོ་ཡ་སོང་། དེ་མི་ཚད་གི་དེ་གི་ད་དེ་གི་ད་ཞ་ཡི་འདི་གཉེར་ཀ་ཡིན་ན་ར། ད་ཁྱོད་ཅིག་འབྲེལ་ཡོད་མ་རེད། སྔན་ཆད་དེ་གི་ད་དེ་གི་ད་འདི་མནའ་མ་སོང་ཁུར་སོང་སུ་སོང་ཡིན་ན། དེ་ཞ་ཡི་མར་གིན་དོག་གོ་ཡེ། ཡིན་ད་མིན་ད་དེ་སྐྱུ་དེ་གི་དེ་སྐྱུ་དེ་གི་ད་དེ་གི་དེ་འཕང་དེ་གི་ད་དེ་གི་ད། ད་ཁྱེད་ཀྱིས་སོང་དུ་ཟིག་ཟེར། དེ་བརྩིས་ཏེ་ད་མོ་ངོ་མས་བདེན་ན་ར་བདེན་གི། ད་འདུག་ས་ཅང་མ་རེད། མོ་དེ་གི་རང་གི་དེ་གི་ད་དེ་གི་ད་ཅིག་ལོག་ལྟ་དེ་ཡོང་ས་བོ་ཟེར་གོ་ན་མོ་རང་གི་བཟའ་ཚང་། འོ་ཡ་ད་མོ་ཡིད་མེད་དེ་མོ་སློབ་གྲྭ་མ་ཐོན་དེ་བཟའ་ཡོང་ན་དེ་དེ་གི་ད་དེ་གི་ད་འདི་རེད། འདི་མི་དེ་ཁྱེར་སོང་བདེ་གི་བུད་མེད་ཚོ་ཁྱེད་དུ་བྲོས་ཡི་བུད་སོང་ན་ད་མོ་འདུག་ས་ཟིག་གང་ན་བུ་བདེ་ཟིག་གི་ཁྱིམ་ནས་མོ་འབྱོར་གོ་འདྲི་དེ་འབྱོར་ར་ལོ་འབྱོར་ར། ད་མོ་འདང་རྒྱབ་ར་ད་ཞ་ཡི་འདི་གཉེར་ཀ་ཡིན་ན་མོ་མི་དེ་གི་མོ་རང་གི་དེ་གི་ད་དེ་ཤ་ལས་ཆད་པའི་བུ་ཕྲུག་ཟིག་ལྟ་ཡི་སྙོར་ཡོང་ནི་རེད། དེ་ན་ད་མོ་འདི་ད་དེ་གི་ད་ཕྱིར་ར་ཅང་དུ་སོང་གོ་ཁ་ར་ཅང་ཕན་ས་འགྱོ་ནི་མ་རེད། ཕན་ན་ར་མི་ཕན་དུ་བསམ་དུ་ཁྱེར་སོང་། ད་མོ་དེ་གི་ཨ་མྱེས་བརྫིས། འོ་ཡ་ད་བདེན་གི། དེ་གི་མོ་ལོ་འགྱོ་མོ་འགྱོ་ནི་རེད། དེ་གི་མོ་འགྱོ་ནི་རེད་ད། ད་ཞ་ཡི་འདི་གཉེར་ཀ་ཡིན་ན་ངོ་མས་བཤད་ན་ཁྱེར་སང་གི་རྒྱུད་པ་ཡིན་ནི་རེད། ཁྱེར་སང་རྒྱུད་པ་ཡིན་ནི་རེད། ཡིན་ནི་རེད་ད། དེ་གི་ད་མོ་དེ་གི་ད་དེ་གི་ཞ་ཡི་འདི་གཉེར་ཀ་དེ་གི་ས་ཆེ་གོ་དེ་མོ་དེ་གི་དེ་ཧྲ་བ་ར་བ་དེ་མོ་སྐྱ་བའི་དེ་ཡི་དེ་ཁྱེར་སོང་། ད་མོ་དེ་གི་ད་དེ་གི་ད་སྙོར་རེ་དེ་གི་ལོ་ད་གཉིས་དེ་ལོ་གསུམ་མ་བ་ལ་ཟ་འདི་མོ་ཟིག་ཁན་སེ་མོ་སྙོར་རེ་ཡོང་སོང་། དེ་ན་ད་མོ་འདི་ཞ་ཡི་གཉེར་ཀ་དེ་གི་ད་ཧ་ར། ད་འདི་མར་གིན་དོག་གོ་ཁ་ར་མི་ཕན་དྲ། ད་ཁྱེད་གི་ཟེར་གི་ན་ར་མི་སྐྱེ་ར་དེ་གི་ད་དེ་གི་ད་མོ་ཁྱེར་རེ་འགྱོ། མོ་ཁྱེར་འགྱོ་ནི་ཡིན། མོ་ཁྱེར་འགྱོ་ཨ་སྟབས་ཟིག་ཏུ་ཁྱེར་སོང་ད་བཤད། དེ་ན་ད་ཨ་མྱེས་དོག་གོ་ར་འོ་ད་དེ་གི་ད་དེ་གི་ཁྱེར་གེགས་ས། འོ་ད་ཁྱེར་གི་བ་ཁྱེར་ཟེར་ན་ཁྱེར་གི་ཁྱེར་ར་སོང་ཅང་གོ་མ་གཏོགས། འོ་ད་མ་ཁྱེར་དེ་གི་ཁོང་གི་དེ་གི་ཞི་ལི་སྐྱིད་པ་ཡིན་ན་ངོ་མས་ཁོང་གི་སུར་གོ་འདྲེ་དེ་མོ་ཟིག་དེ་ཆི་ཟེར་ར་མི་ཟེར་གི་ཟེར། དེ་ཡི་ད་མོ་ཅིག་ད་ཁོང་གཉིས་ཀྱི་སྟོན་མོ་འགྲོ་ཟེར་གོ་ན་ཁེ་རེ་བུ་དེ་ཅིག་འཁྲུག་ཟ་ཉན་སྐྱིད་ཚུལ་དུ་བཟོས་ཡོད། དེ་གི་མོ་དེ་འཁྲུག་གི་གོ་གོན་དེ་ཡ་ར་ད་དེ་ཅང་མ་གོན་འདྲ་འདྲ་དེ་མོ་མི་ཟེར་གི། དེ་གི་འཁྲུག་གོ་གོན་ནི་དེ་ཡིན་ན་ཟེར།